ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་ལ་གསན་གཟིགས་གནང་མཁན་རྣམ་པ་ཁྱེད་རྣམ་པ་བདེ་མོ། དེ་རིང་བོད་རྒྱལ་ལོ་2145བོད་ཟླ་3པའི་ཚེས་16དང་ཕྱི་ལོ་2018ལོ་གི་ཕྱི་ཟླ་4པའི་ཚེས་30རེད། དེ་རིང་གི་རྒྱལ་སྤྱིའི་གསར་འགྱུར་ཁག་གི་ནང་ཐོག་མ་དེ་ལ་རྒྱ་གར་གྲོས་ཚོགས་གོང་འོག་གཉིས་ལས་གྲུབ་པའི་གྲོས་ཚོགས་འཐུས་མིའི་ཚོགས་ཆུང་ཞིག་གིས་བཞུགས་སྒར་རྡ་རམ་ས་ལར་གོང་ས་མཆོག་ལ་མཇལ་ཁ་ཞུས་ཡོད་པ་རེད། སྤྱི་ཚོགས་བདེ་རྩའི་ཆེད་ཀྱི་དྲང་བདེན་དང་ནུས་སྟོབས་གོང་འཕེལ་ཚོགས་ཆུང་ཞེས་པའི་རྒྱ་གར་གྲོས་ཚོགས་གོང་འོག་གཉིས་ཀྱི་འཐུས་མིས་གྲུབ་པའི་རྒྱུན་ལས་རྣམས་ད་ལྟ་རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་སྡེ་གི་ནང་ལ་སྤྱི་ཚོགས་ཉམས་ཞིབ་དང་གཟིགས་རྟོག་ལ་ཕེབས་ཡོད་པ་དེ་བཞིན་དུ། དེ་རིང་ཕྱི་ཟླ་4པའི་ཚེས་30གི་ཉིན་ལ་ཚོགས་ཆུང་དེ་གོང་ས་མཆོག་གི་བཞུགས་གནས་ཕོ་བྲང་དུ་བཅར་ཏེ་མཇལ་ཁ་ཞུས་ཡོད་ཅིང་། མཇལ་ཁའི་སྐབས་གོང་ས་མཆོག་གིས་ཁོང་ཉིད་དང་ཐོག་རྒྱ་གར་ལ་ཕེབས་སྐབས་རྒྱ་གར་སྲིད་བློན་ནེ་རུ་ཡིས་བོད་དང་རྒྱ་ནག་གི་སྲིད་བྱུས་ལ་དགོངས་ཚུལ་གང་ཡོད་པའི་སྐོར་དང་། དེ་བཞིན་རྒྱ་གར་གྱི་གནའ་བོའི་རིག་གནས་ལ་ཚན་རིག་པས་དོ་སྣང་བྱ་གཞིར་གྱུར་ཡོད་པའི་སྐོར། རྒྱ་གར་ནང་རིགས་རུས་དབྱེ་འབྱེད་ཇེ་ཉུང་ལ་གྱུར་ཡོད་པའི་སྐོར་སོགས་ཀྱི་ཐད་ནས་བཀའ་སློབ་གནང་འདུག་ཡང་རྒྱ་གར་གྲོས་ཚོགས་འཐུས་མི་ཚོས་ཀྱང་གོང་ས་མཆོག་གིས་རྒྱ་གར་གནའ་བོའི་རིག་གནས་དར་སྤེལ་གཏོང་བཞིན་པའི་རླབས་ཆེན་མཛད་བཟང་ལ་བཀའ་དྲིན་ལེགས་གསོལ་ཞུས་ཡོད་པ་རེད། ཁམས་ཉག་རོང་གི་ཕྱོགས་སུ་རྒྱ་ནག་གཞུང་གིས་མང་ཚོགས་ལ་ཚོགས་འདུ་ཞིག་བསྐོངས་ཏེ་གྲྭ་བ་ཆུང་ཆུང་ཚོ་སློབ་གྲྭར་འགྲོ་དགོས་པ་ལས་དགོན་པར་སྐྱོད་མི་ཆོག་པ་གི་བཀའ་བཏང་འདུག་གནས་ཚུལ་ཡོང་སྐོར་ལྟར་ན། ཕྱི་ཟླ་4པ་གི་ཟླ་དཀྱིལ་ཙམ་ལ་ཁམས་ཉག་རོང་ཕྱོགས་སུ་བྱིས་པ་ལོ་6ནས་14བར་གྱི་གྲྭ་བ་རྣམས་དགོན་པ་ནས་སྡོད་མི་ཆོག་པར་ངེས་པར་དུ་སློབ་གྲྭར་སྐྱོད་དགོས་པ་དང་། ལོ་ན་14ནས་18བར་གྱི་གྲྭ་བ་རྣམས་དགོན་པ་དང་བཤད་གྲྭར་སྡོད་མི་ཆོག་ལ། སློབ་གྲྭར་འགྲོ་འདོད་མེད་ཚེ་ཁྱིམ་དུ་སྡོད་དགོས་པའི་བརྡ་ཁྱབ་བསྒྲགས་ཏེ། གལ་ཏེ་ཁྱིམ་ཚང་སུ་ཞིག་གིས་བཀའ་ཁྱབ་འདི་ལག་ལེན་མ་བསྟར་བ་ཡིན་ན། གཞུང་གིས་ལོ་རེའི་འཆར་ཅན་སྤྲོད་བཞིན་པ་གི་སྐྱོབ་གསོ་སྣ་མང་མཚམས་འཇོག་བྱ་རྒྱུ་ཡིན་པའི་ཉེན་བརྡ་བཏང་འདུག་ས་གནས་འདི་ལ་དེ་སྔོན་ཡང་འདི་ལྟ་བུའི་བཀའ་ཁྱབ་ཐེངས་གསུམ་བཏང་མྱོང་བ་ལས་དངོས་སུ་ཆད་པ་ཡང་བཅད་མྱོང་ཡོད་འདུག་སློབ་གྲྭར་བསྡུ་བའི་སློབ་མ་དེ་ཚོ་ཡང་ཟླ་བ་གསུམ་བཞི་ཙམ་ལས་མ་གཏོགས་སློབ་ཡུན་མེད་པ་དང་། དེ་ཚོ་ནི་གཙོ་བོ་གོང་རིམ་ནས་འགོ་ཁྲིད་གཟིགས་སྐོར་ལ་ཕེབས་མཁན་ཚོར་འགྲེམས་སྟོན་བྱ་རྒྱུའི་ཆེད་དུ་ཡིན་ཚུལ་བཤད་བཞིན་འདུག་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གིས་ལྷོ་བྱང་ཀོ་རི་ཡ་གཉིས་ཀྱི་འགོ་ཁྲིད་གཉིས་ལ་ཕྱག་འཕྲིན་རེ་རེ་སྩལ་ཏེ། ཀོ་རི་ཡའི་ཕྱེད་གླིང་དུ་རྡུལ་ཕྲན་མེད་པའི་ཞི་བདེའི་བསྟི་གནས་ཤིག་བསྐྲུན་ཐབས་བྱེད་བཞིན་པའི་སྐོར་དང་། ཀོ་རི་ཡའི་དམག་འཁྲུག་མཇུག་སྒྲིལ་ཐབས་བཅས་ཀྱི་གྲོས་མོལ་བྱུང་བ་ལ་རྟེན་འབྲེལ་ཞུས་འདུག་གོང་ས་མཆོག་སྐུ་སྒེར་གྱི་དྲ་ཚིགས་ངོས་སུ་དེ་རིང་ཚེས་30གི་ཉིན་ལ་གནས་ཚུལ་འཁོད་དོན་ལྟར་ན། འཛམ་གླིང་ཁྱོན་ཡོངས་སུ་དམག་འཁྲུག་དང་རྡུལ་ཕྲན་མཇུག་སྒྲིལ་བ་ལ་ལས་འགུལ་བ་ཞིག་གི་ངོས་ནས་ཀོ་རི་ཡའི་ཕྱེད་གླིང་དུ་ཞི་བདེའི་བསྟི་གནས་བསྐྲུན་པའི་གྲོས་མོལ་བྱུང་བར་ངོས་ནས་དགའ་བསུ་ཞུ་རྒྱུ་དང་། འཛམ་གླིང་འདིའི་ས་གནས་མང་པོ་ཞིག་གི་ནང་དུ་དམག་འཁྲུག་དང་འཚེ་བའི་ལས་ཀྱིས་སྡུག་བསྔལ་དང་དཀའ་སྡུག་བསྐྲུན་པ་མཐོང་རྒྱུ་ཡོད་པ་ལྟར། ཁྱེད་རྣམ་པས་ཞི་བའི་ལམ་ནས་གྲོས་མོལ་བརྒྱུད་དེ་ཕན་ཚུན་མཛའ་བརྩེ་དང་ཡིད་ཆེས་བསྐྲུན་རྒྱུ་ནི་ལམ་ཀ་ཡག་ཤོས་སུ་མཐོང་བ་དེ་གསལ་སྟོན་གནང་བ་རེད་ཅེས་གོང་ས་མཆོག་གིས་ལྷོ་བྱང་ཀོ་རི་ཡ་གཉིས་ཀྱིས་མུ་མཐུད་ནས་བཟང་ཕྱོགས་ཀྱི་རྣམ་པ་འདི་རྒྱུན་སྐྱོང་གི་ཐོག་ནས་ཕྱོགས་གཉིས་བར་ལ་མཛའ་མཐུན་ཡུན་རིང་གི་འབྲེལ་བ་ཞིག་བསྐྲུན་པ་ལ་ཐུགས་སྨོན་གནང་འདུག་ཉེ་ཆར་ཨ་རིའི་གྲོས་ཚོགས་གོང་མས་བོད་བརྒྱུད་ནང་བསྟན་གྱི་བླ་སྤྲུལ་ངོས་འཛིན་དང་ཐག་གཅོད་ནི་བོད་པ་དང་བོད་བརྒྱུད་ནང་བསྟན་ཁོ་ནའི་ཁེ་དབང་ཡིན་པའི་གྲོས་ཆོད་ཅིག་བཞག་པ་དེ་ལ་རྒྱ་ནག་གཞུང་གིས་སྐྱོན་བརྗོད་དང་ངོ་རྒོལ་བྱས་འདུག་ཚེས་27གི་ཉིན་ཀྲུང་གོའི་བོད་སྐད་དྲ་བ་ཞེས་པ་ཡི་ནང་དུ་རྒྱ་ནག་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་བརྒྱུད་དེ། ཏཱ་ལའི་བླ་མའི་ཡང་སྲིད་ངོས་འཛིན་བྱེད་སྐབས་ཆོས་ལུགས་ཀྱི་ཆོ་ག་དང་ལོ་རྒྱུས་ཀྱི་གཏན་སྲོལ། དེ་བཞིན་ཀྲུང་གོའི་བཅའ་ཁྲིམས་དང་ཁྲིམས་སྲོལ་བཅས་བརྩི་སྲུང་བྱེད་དགོས་པ་ལས། མི་སུ་ཞིག་གིས་ཁ་བཤད་ཙམ་ལྟར་སྒྲུབ་ཆོག་པ་ཞིག་མིན་པ་དང་། ལྷག་པར་དུ་འབྲེལ་མེད་ཕྱི་རྒྱལ་བས་བཤད་པ་ཡིས་ཆོག་གི་མེད་ཅེས་སོགས་བརྗོད་འདུག་ལྷོ་བྱང་ཀོ་རི་ཡ་གཉིས་བར་དུ་ལོ་རྒྱུས་རང་བཞིན་ལྡན་པའི་མཇལ་འཕྲད་གྲོས་མོལ་བྱུང་བའི་རྗེས་འདིར་རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་དབྱི་བྱང་ཀོ་རི་ཡ་ལ་གཟིགས་སྐོར་དུ་ཕེབས་འཆར་ཡོད་འདུག་རྒྱ་ནག་གཞུང་གིས་བརྗོད་དོན་བྱས་ན། བྱང་ཀོ་རི་ཡའི་ཕྱོགས་ནས་མགྲོན་འབོད་གནང་བ་ལྟར་དུ་སྤྱི་ཟླ་5པའི་ཚེས་2ནས་ཚེས་3ཉི་མ་གཉིས་ཀྱི་རིང་ལ། རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་དབྱི་བྱང་ཀོ་རི་ཡ་ལ་གཟིགས་སྐོར་ཕེབས་གཏན་འཁེལ་ཡོད་པ་རེད་དེ། ཡང་གཟིགས་སྐོར་སྐབས་ཀྱི་གྲོས་མོལ་བརྗོད་དོན་གཙོ་བོ་སོགས་འགྲེལ་བརྗོད་གང་ཡང་བྱས་མི་འདུག་ཨ་མེ་རི་ཀའི་ཕྱི་སྲིད་དྲུང་ཆེ་གསར་བ་མེག་ཕོམ་པེའོ་ཡིས་བརྗོད་ན། ཨི་ཟི་རལ་དང་པ་ལི་སི་ཐན་གྱི་བར་དུ་ཞི་བདེ་བསྐྲུན་པ་ལ་ཨ་མེ་རི་ཀས་ནུས་པ་ཡོད་རྒུ་འདོན་རྒྱུ་ཡིན་པ་དང་། ཨི་ཟི་རལ་ལ་ངོ་རྒོལ་བྱེད་མཁན་གྱི་པ་ལི་སི་ཐན་པ་ཚོས་ཀྱང་སྲིད་གཞུང་གཉིས་བར་ལ་ཆབ་སྲིད་གྲོས་མོལ་ཡོང་བ་ལ་རེ་བ་འཛིན་དགོས་པའི་འབོད་སྐུལ་ཞུས་འདུག་ད་ལྟ་ཨ་མེ་རི་ཀའི་ཕྱི་སྲིད་དྲུང་ཆེ་མེག་ཕོམ་པེའོ་དཀྱིལ་ཤར་ཡུལ་གྲུ་ཁག་ཏུ་རྒྱལ་དོན་འཚམས་གཟིགས་ཐེངས་དང་པོ་དེ་ཕེབས་བཞིན་པ་རེད་ལ། དེ་རིང་གཟའ་ཟླ་བའི་ཉིན་ལ་ཇོར་དན་རྒྱལ་ཁབ་ཏུ་ཇོར་དན་སྲིད་བློན་ཨ་མན་ས་ཧྥ་དི་དང་མཇལ་འཕྲད་ཀྱིས་ཕྱོགས་གཉིས་ཀྱི་ཐུན་མོང་གི་ཁེ་ཕན་དང་ཆོས་ལུགས་ཀྱི་གནད་དོན་ཐོག་ལ་གྲོས་མོལ་བྱས་པའི་རྗེས། མཉམ་འབྲེལ་གསར་འགོད་ལྷན་ཚོགས་ཤིག་བསྐྱངས་འདུག་གཟའ་ཟླ་བའི་ཉིན་ལ་ཨབ་གྷ་ནི་སི་ཐན་གྱི་རྒྱལ་ས་ཁ་བུལ་དུ་རྒྱལ་ཁབ་ཀྱི་གསང་བའི་ལས་ཁུངས་ཏེ་རྒྱལ་སྲུང་བདེ་འཇགས་ལྷན་ཁང་གི་ཐོག་ཉིན་ལ་འབར་རྫས་འགས་གཏོར་གྱི་དྲག་སྤྱོད་བྱུང་བའི་ཁྲོད་དུ་གསར་འགོད་པ་དགུ་གཙོས་པའི་མི་26ཡི་ཚེ་སྲོག་ཤོར་ཡོད་པ་དང་། ཡང་མི་མང་པོ་ལ་རྨས་སྐྱོན་ཕོག་ཡོད་འདུག་སྤྱི་ལོ་2017ལོར་རྒྱལ་ཡོངས་བོད་ཀྱི་ཡིག་གཟུགས་ཉིན་མོ་ནི་བཞི་པའི་ཚེས་30ཉིན་ཡིན་པ་ཡོངས་ཁྱབ་ཀྱིས་གསལ་བསྒྲགས་བྱས་པ་དེ་ལྟར་དུ། ད་ལོ་བོད་ས་སྟོད་སྨད་བར་གསུམ་ནས་རྒྱལ་ཡོངས་བོད་ཀྱི་ཡིག་གཟུགས་དུས་ཆེན་ཐེངས་གཉིས་པ་དེ་སྲུང་བརྩི་བྱེད་བཞིན་འདུག་བོད་ཀྱི་གདན་ས་ཆེན་མོ་འབྲས་སྤུངས་དང་སེ་ར་སོགས་སུ་ཡིག་གཟུགས་འགྲེམས་སྟོན་དང་འགྲན་བསྡུར་གྱི་བྱ་འགུལ་སྤེལ་བཞིན་པ་ལས། དེ་མིན་གྱི་བོད་ཀྱི་དགོན་པ་དང་སློབ་གྲྭ་ཆེ་འབྲིང་ཆུང་གསུམ་སོ་སོ་ལ་ཡིག་གཟུགས་འགྲན་བསྡུར་དང་ཡིག་གཟུགས་འགྲེམས་སྟོན་གྱི་བྱ་འགུལ་སྤེལ་ཏེ། རྒྱལ་ཡོངས་བོད་ཀྱི་ཡིག་གཟུགས་ཉིན་མོ་གཞི་རྒྱ་ཆེན་པོའི་ངང་དེ་རིང་སྤྱི་ཟླ་བཞི་པ་གི་ཚེས་30ཉིན་ལ་སྲུང་བརྩི་བྱས་སོང་། དེ་ཡང་བོད་ཀྱི་ཡི་གེ་ལ་དབྱངས་བཞི་དང་གསལ་བྱེད་30ཡོད་པས། ལོ་རེའི་བཞི་པའི་ཚེས་30གི་ཉིན་མོ་ནི་བོད་ཀྱི་ཡིག་གཟུགས་དུས་ཆེན་ལ་གཏན་འཁེལ་བྱས་ཡོད་པ་རེད་འདུག་གསན་མཁན་རྣམ་པ་ཚོ། དེ་རིང་གི་གསར་འགྱུར་འདི་ནས་སྙན་སྒྲོན་ཞུས་ཟིན་པ་ཡིན། གསར་འགྱུར་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ།